ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ལས་ཀ་འགྲོ་དུས་ཁ་སང་last vlog ལྟ་ཡིན་ན་ནི་ང་ཚོ short family trip འགྲོ། དང་པོ་ནང་ལས་བྱེད་རེད་ཡོ། ད་ད་རིང་ང་ལས་ཀ་འགྲོ་རེད། གཟའ་པ་སངས་ལ་half day རེད་ཡོ་ད་རིང་། ཨ་ནི་ང་ད་ལྟ་ཕྱི་ཉིན་ཐོན་བསྡད་ཡོད། ཁ་སྔོན་མ་ཡིན་ན་ཡང་སྔ་པོ་ཐོན་འོར་ཁ་ན་ང་boyfriend ཁ་ལ་ཡོད་ར། ང་ཁོ་མཉམ་དུ་ཉིན་མོ་ལྷོད་ལྷོད་བྱས་ན་ཉལ་རེས་བྱས་ནི་ཡོད་ལས་ཀ་འགྲོ་ཡོད། ད་ལྟ་ཡིན་ན་ཁོ་ཡོད་མ་ར། ང་འགྲོ་མ་འགྲོ་ཆོད་མ་ཡིན་ནས་ང་སྔ་པོ་ཐོན་འོར་ཁ་ན། དེ་ག་ཚོད་ཀྱི་ཉན་ཉན་ཧོར་དུ་བདུན་ཕྲག་གཉིས་ཕྱེད་ཀ་འགྲོ། ཛ་ར་དེ་ལོ་ཨེ་ལོ་ཨེ་ལ་ནི་ཡོད། ལོ་ཨེ་ཧོར་ར་མ་དྲན་པ་ཅིག་རྟག་པ་ཆུང་ཆུང་ན་ནང་ལི་འདུག་ད་ད་རིང་ང་ཤར་ལེ་ལ་དང་ཉིན་ལ་ཛ་ར་ཧོང་ཆུ་དེ་ཅན་ཆུ་ཡོད། ཁ་ལ་ན་ཟླ་བ་གཅིག་འགྲོ་ན་ང་ཅིག་ཅན་བྱེད་ཡ་མ་ར། བདུན་ཕྲག་གཅིག་སོང་བ་ཡང་ཁ་ལག་རེད། ཡང་ཁོང་སི་འདྲེ་རེད། ང་ད་རིང་འགྲོ་ཡིན་ན་ང་ནམ་རྒྱུན་དུ་ཉི་མ་གཉིས་ལས་ཀ་ར། ཨ་ནི་ད་རིང་འགྲོ་ཡིན་ན་ང་ད་རིང་half day བྱས། སང་ཉིན་full day བྱས། སང་ཉིན་དགོང་དག་ང་ཚོ་ཆུ་ཚོད་11་ལ་ཚེ་ར་ནང་དགོང་དག་མཚན་ལེན་པ། ཁ་ལ་ན་ན་ཡང་ཡང་འདྲེ་རེད། ཡང་ཁོང་སེ་ང་ད་ངའི་ཁྱང་སེང་ཡིན། ཁོང་སེ་ཞིག་འདྲེ་རེད་ཡ། ས་ཆ་སྐྱིད་ཅི་རེད་ལ་ཡ། ཁྱེད་ཚོ་vlog next ཞིག་དགོས་ཤག་ད་ཁ་སང་ང་short trip family འགྲོ་དུས་ཚང་མ་དེ་ལ་ཡ། ཧ་ངོ་སི་ཚང་མ་ཚིག་ཟེར། shoulder གང་ག་ཚིག་ཨེ་འདྲ་ཚབ་ཤ་ཡོད་དུ་ཉག་ར་ཡོད་དུ། ཧབ་ཁྱོད་ནི་བེག་ལ་ཨེ་འདྲ་རུ་ཁྱི་ར། ཁ་ཚང་འོང་དེ་ཡོད་དུ་ཆ་ཚ་དེ་ས། ནི་ང་དང་པོ་ཉིད་ལ་sunscreen དང་པོ་ཉིད་འདི་དེ་མ་ལོ། པེ་ཤ་དེ་རོམ་བོག་སི་ནས་ཤ་ཡང་པ་ཚུར་ཉ་རི་ཕན་ནས། ང་འོང་དེ་གི་sunscreen གཉིས་ཉོ་དགོས་ཡོད། ཁ་ལ་ན་ངའི་ག་ཞི་La Roche-Posay ག་ཞི་གདོང་པ་ཆོས་དེ་tint ཡོད་རྒྱུ་རེད། ང་tint མེད་རྒྱུ་ཅིག་ཉོས་ཡིན། ཁ་སང་ཉིད་ཀྱི་tint ཡོད་རྒྱུ་དེ་གཟུགས་པོ་ཨེ་འདྲ་བྱུག་པ་བྱས་མ་ཡང་ངས་ཧོང་ཆུ་སྦྱང་བ་དཀའ་བོ་ཅིག་ལ་ཏེས་གོས་དྲག་པོ་རུ་ཆགས་སྲིད་ཡ། དེ་ལྟ་ང་tint མེད་རྒྱུ་བ་ཅིག་ཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་after sun ལ་ནི་ཞག་རྩི་ཡ་ཁ་ལ་crème après soleil ལས་ར་sunscreen གི་རྗེས་ལ་ཡོད་ལ། ཧོན་དེ་གི་cream དེ་ཉོས་ཡིན། དེ་ནས་ཞིག་ལ་ཨེ་འདྲ་ཚིག་དེ་བྱུང་བཞིན་ད་ཧིལ་བྱས་བྱས་ཏེ་ཡ་མ་ཡིན་ན་ང་སུ་sunscreen ཉོས་ན་ཉོས། After sun སུ་ཉོ་དགོས་བསམ་སྟ། ད་ས་ཚིག་ངན་འདི་ཆེད་དུ་རང་རེད་ད། ད་འོན་ཏེ་ཉོ་བྱོན་པ་ང་ཤར་ལེ་རོང་དེ་ཉོས། ཨ་འདི་ཆེ་ང་ལ་ཤ་པེལ་འགྲོ་ཡོད། ལ་ཤ་པེལ་ལ་ང་ཡོད་ཁ་སང་ངེད་ཀྱི་ཨོན་ལན་ཇ་མ་གཉིས་ཉོས་ཡིན་པ། བོད་རིང་པོ་དང་རེ་རན་ཆི་བོ་བསམ་སྟ། གོང་སེ་འགྲོ་གོ་ར་དོ་ལོ་ཅེ་མི་འདུག་ཏོ་རོ་དེ་ཁྱོད་ཤོག་སོང་ཙང་དེ་སོའི་རིང་པོ་དོན་དེ་ཏུ་བས་སྤྲད་ཡིན། ཏུ་ད་ལེར་མ་ཆེན་འགྲོ་ན་ང་ཇ་རེག་ལག་ཐོན་བྱོས་དེ། Oh my gosh. ཚ་བ་ཞུ་འདུག་ཉོ་ལ་ཀ་མ་ཡ། གེ་དགུ། ཁ་སྐོམ་སོང་ནང་ནས་ཆུ། ཁྱེད་རིན་པོ་ཆེ་ད། ཀ་མ་གེ་དེར་ང་ལ་ཆུ་བྱིན་ཡོད། ཆུ་ཕ་ཁྱེད་ཡོད་ན་དེ་ཁྱེད་ཡོད་ན། དེ་དེར་འདུག་ང་ཆུ། དེ་ནས་ཉོ་ར་སྒོར་མོ་2་རེད་ཤག་ཚོང་ཁང་འགྲོ་ར་སྒོར་མོ་2་དང་20་རེད་ཤག་དེ་ནས་ཡིན་པ། ཤར་ལྷོད་ལྷོད་ཤག་ལ་ཁྱོས་ཁྱོས་ཆུར། གསུམ་དང་13་རེད་ཤག་བཞི་དང་13་ག་རྗེས་ནས་ང་ལ་ཤ་བེལ་ནས་ཁ་ལ་རྒྱག་ཇུ་ནོར་ནས་ང་ལིན་ཨ་ཤི་དེ་སིམ་ས་འོ་སྐོར་རེད་ཡ། ང་ཤར་ལྷོད་ལ་ཡང་ང་དེ་རྩེ་མེ་ཅོག་ར་གོ་ལོ་ཁ་ཤས་ཤིག་རྩེ་མེ་འདི་གལ་སྲིད་ང་ཏག་ཏག་མ་ཚར་ན་ང་པཱ་ལགས་ལ་དགོང་དག་ནས་ང་རྒྱུ་ད་ཡང་མིན་ན་སང་ཉིན་ནས་ང་རྒྱུ་ད་རུ་ལ་བའི་ས་ང་ཡང་ལེར་ཆ་ར་གྲོ་ཅེ་མི་འདུག་ལས་ཀ་ལ་ནམ་ས་ལས་ཀ་བྱེད་ར་རེས་ཆེ་ར་ཡིན་མི་འདུག་ད་ཡ་དང་པོ་ངས་ཛ་ར་ཅན་བྱས་ཡིན་ལའིན་མི་ཤོ། Oh my gosh, ལའིན་རིང་ལ། ཉོ་ལོང་མ་ལའིན་ས་དེ་དང་དགོང་ལ་མི་ལ། Oh my gosh, ཛ་ར་ལའིན་ཡོད་རིང་པོ་འདུག་ང་ཅན་ཅན་འགྲོ་བྱས་ར་བསམ་མ་གེ་ད། ཛ་ར་ངོ་ཤོང་འགྲོ་ལས་ཀ་བྱེད་འགྲོ་ཡོད་ལས་ཅང་། ཧེ་ཏྲབ་ལས་ཅང་། ད་ང་དང་ཡང་ང་དེ་ཕ་མ་སི་ལ་སན་སི་ཀྲིན་ཉོ་བྱོས་དེ་ངས་ཁྱོད་ཚོ་ཕ་མ་སི་གི་རྗེས་ཤར་ལེ་ག་རེ་ཡག་པོ་ངས་སྟོན་དགོས་ར། ང་ལ་རོ་ཤ་པོ་སི་ཞིག་ཏོ། ཨ་ནི་ཕ་མ་སི་གཞན་པ་ཉི་མ་ཉོས་ཡིན་པ། སྒོར་མོ་12་ཙམ་ཞིག་སྤྲད་ཡིན། ཨ་ནི་ཁ་སང་དེ་ལ་སླེབས་ཡིན་པ་ཤར་ལེ་ག་ཕ་མ་སི་ཉིན་ཅིག་ཉོས་ཡིན་པ། གོང་ཁེ་བ་ཞུ་འདུག་དེ་ལ་སྒོར་མོ་དགུ་དང་སུམ་སྟོང་99་རེད་ཤུ་མ་སུམ་ཟེར་ཤག་ཨ་ནི་ཕ་མ་སི་གཞན་པ་ཉོས་ན་11་དང་99་ཡིན་ན་12་དང་99་ཡིན་གྱི་རེད་ཤག་ད་སྒོར་མོ་གཉིས་གསུམ་ཁེ་བ་འདུག་ད། ཨ་ནི་སྒོར་མོ་གཉིས་གསུམ་ཁེ་བ་ཡིན་ནའི་ཞུ་ཡོད་མ་རེད། འོང་ཕྱིན་ང་དེ་མགྱོགས་མགྱོགས་ཉོས། ད་ང་ཤར་ལེ་དོན་ཤོག་འོ་ན་ཛ་ར་དེ་བྱས་རག་བསམ་མ་མྱོང་ལ། ཆེན་པོ་ངུ་ཆུ་ད་དཔེ་སྙིང་རྗེ་མོ་ཡོད་ད་སྒོར་མོ་23་སྤྲད་ཡིན་ངུ་ཆུ་སིམ་པལ་ཅིག་ལ། གོ་ཡང་དོ་ལོ་ཚང་མ་མི་ལེན་པོ་འགྲོ་མི་འདུག་འོང་དེ་རེད་ཤག་པ་ནམ། གཞན་པ་འོང་ཆུ་ད་པེག་པོ་དགའ་སྟ་ཡ། ཡང་ཁའོ་སི་ལ་མ་འགྲོ་ན་ད་ཆུ་མི་འདུག་དེ་ཁྱོད་ཚོ་ཐོག་ས་གཉིས་པ་ག་ཅི་ཕ་མ་སི་འདི་ནང་འཛུལ་ཡར་ད་ལོ། ངས་སྟོན་འོ་དེ་སྐ། དེ་ད་ཚང་མ་ཏིས་ཅིག་ཁྱེར་འདུག་དེ་དང་ང་ཇི་ཏིང་ཡིན་ཡ། དེ་ཐུང་གུ་དེ་ཨེག་ཅུ་ཨལ་པ་རའི་སི་ད་དེ་མ་སྒོར་མོ་3་མ་མེ་ཡ་སི་ཡོད་བསམ། ང་ཉི་མ་འདི་དེ་ཨེ་འདྲ་ཞིག་དེ་སྒོར་མོ་འདི་གམ་སི་ར་ཡི་འདུག་ད་དེ་ང་ལ་འདི་རག་སོང་ཡ་200་འདུག་དེ་གཟུགས་པོ་ག་ཞིག་དེ་སི་པི་རེ་བྱས་ཨ་ནི་ཨཕ་ཊར་200་འདུག་སྒོར་མོ་15་ཙམ་ལ་རག་ཡིན་ས་རེད། སྒོར་མོ་3་མ་ཡི་ནས་འགྲོ་ཡིན་ན་ཧམ་ཕལ་ཆེར་ཡིན་ས་རེད་ཡ། ཕལ་ཆེར་ཡིན་གྱི་རེད། I don't know. གཞན་པ་དེ་འདི་ནས་ཉོས། ང་དེ་ཉོ་ག་ལོག་ག་ཉོ་གི་འདུག་ཨ་ནི་ལག་པ་ཤོ་སེ་ཡག་ཤོས་འགྲོ་རེད་ཤག་ད་དེ་ཉོ་དྲན། ད་སན་སི་ཀི་རིན་འདི་ཚར་སོང་ཡ། སྒོར་མོ་དངོས་གནས་བྱས་ན་15་དང་ག་ཚོད་ཅིག་རེད་ད། 15་དང་89་རོ་ཅིག་རེད་ཤག་ང་12་དང་89་རོ་ཅིག་ར། སྒོར་མོ་3་མ་ཡི་ནས་སྒོར་མོ་3་ཁེ་བཟང་ནས་འགྲིག་ད་ར། ད་ཛ་ར་འགྲོ་མི་ཡོང་། ཛ་ར་དེ་ང་འདི་ལས་ཀ་ཐེ་བ་ཆ་སར་ང་ཡོད་གོ་སར། ཨ་ནི་གོང་ཚད་ལས་ཚང་མ་ཆི་ས་ཡི་ར། གོང་དུ་འདི་བྱས་ཏེ་ཡང་ན་ནང་ལ་ད། ངའི་པི་ཡེ་ཕུལ་འགྲོ་རེ་ཞིག་ལ་པོ་རོབ་ལེམ་ག་རེ་ལབ་ན་ར་ད་ངའི་ཀར་ཌི་ཡིན་པ། ངའི་ཀར་ཌི་ཕི་ཛི་ཀལ་མ་རེད་ཡ། ཀར་ཌི་ཨོན་ལའིན་རེད་ད་ཧ། ཨ་ནི་ཀར་ཌི་དོན་དག་ལ་ང་འདི་བྱས་ད། ད་ཊེན་ཏག་ཏག་ད་སླེབས་ན་འགྲིག་ས་རེད། ནེག་སི་སི་ཊོབ་ད་གཅིག་རང་ཞིག་རེད་ཡ། ངས་ཇ་མ་འདི་བཞག་གོ་ར། ད་ཤ་ཤ་བྱིན་ན་ད་འགྲིག་ས་རེད་ཡ། ད་ཀུ་ཆ། ཡང་200་ལ་བསྡོམས་ནས་ད་སྒོར་མོ་15་ལས་མང་ང་ད་མ་འགྲོ་ན་ས་སྒོར་མོ་7་7་ཨོ་སི་རེད། སྔོན་མ་ཡིན་ན་བར་ཏུ་བེ་ལ་སྒོར་མོ་5་སི་རེད་ད་ཡ། ད་དེང་སང་གོང་འཕར་དུ་རེད་ད་ཧམ་སི། ཨོ་ད་གསུམ་དང་གསུམ་སོབ་ཐེ་ང་རྒྱག་ཆུ་ན་རི་ལས་སི་ཡ། ངས་ད་ལྟ་ཊེན་ལྟ་ཡིན་པ། ནོར་མལ་བཞི་དང་10་འགྲོ་ཆུ་ཊེན་ཅིག་ཡོད་རེད། ནི་ཡང་འོ་དེ་ད་ལྟ་སྟོན་གི་མི་འདུག་ང་ཞིམ་པ་འོ་འདི་རྗེས་སེམས་ཁ་བསམ་སི་ཡ། ད་ལྟ་ཊའི་མིང་གཉིས་གཅིག་གསུམ་དང་15་སྟོན་གི་འདུག་གཅིག་གསུམ་དང་58་སྟོན་གི་འདུག་ཡ། ང་58་རྗེས་སེམས་མེད་ཊའི་བྱེད་འོ་བསམ་སོ། ཡ་ལེ་ཊི་འགྲོ་ཆུ་ན་ཡག་མི་འདུག་ཡ། ལས་དེ་ཚང་མ་དེ་ལ་འགྲོ་བསམ་ས། ལའིན་ཡང་མེད་ནང་འགྲོ་ཡིན་ཟེར་རེད་རྒྱུག་གོ་ད། ཏག་ཏག་ཚར་སོང་ཡ། ཁོ་དང་པོ་ཡིན་ད། ཀ་ལའིན་མི་གཅིག་ད་དཔེ་ཡག་པོ་འདུག་ད། ཁོ་ང་ཡིན་ཆེ། ད་རིང་ཆུ་ཚོད་1་རྗེས་ལ་ཤོག་ལ་ས། མི་གཞན་པ་ཞིག་འདུག་ཨ་ནན་གོ་མ་ནན་གོ་མ་འགྲོ་ཡི་འདི་མ་ཧ་སུ་སུ་ཆི་ཐོ་ཡ། སང་ཉིན་ཤོག་འགྲོ་ཡ། ཏག་ཏག་ང་པཱ་ལགས་ཕོན་བཏང་ཡིན་པ། པཱ་ལགས་ད་ཆུ་ལོག་ལོས་རེད་ཡ། པཱ་ལགས་ཌའི་རེག་ཕ་གིར་ལས་ཀ་ཚར་བ་ད་དེ་ནང་ག་ལས་བ་ལ་ས་པར་བཏང་ཤིང་། ཨ་ཡོ་ཡ་ཚ་ས་ད། ཆུ་ཚོད་ཏིས་འདུག་འདི་ཆུ་བོ་སར་ཁ་ལའོ་རེད། ཨོ་མེ། ས་ཧྥ་བ་ཆུ་བོ་སར། ཐང་བ་དེ་གཅིག་འགྲོ་ན་ད་ལྟ་ར་སྐར་མ་1་ནང་འདུག་གསུམ་ས་གཅིག་ལ་གཅིག་གསུམ་དང་58་འོ་འདི་བྱས་བྱས་སོང་བ་སར། ཨོ་གསུམ་སོང་ཏིན་ས་ལ་སོང་། ས་ཧྥ་བ་ཆི་ཏའོ་སོང་ས། ས་ཧྥ་བ་རོ་རྗེས་སིམ་ས་མ་རེད་ཡ། ང་ནམ་ངས་གང་འགྲོ། ང་ད་ལྟ་བི་ཌིའོ་ཨེ་ཌིཊ་བྱེད། ཁྱོད་ཚོ་ད་ལྟ་བི་ཌིའོ་ལྟ་ཡོད་ན་ད། འདི་ངས་ཞུ་བི་ཌིའོ་ད་ཕར་བཞག་ད་ང་ད་ལྟ་ག་རེ་ར་ཨེ་ཌིཊ་བྱེད་ཡོད་ན་ད། ཁྱོད་ཚོ་འདི་ལྟ་ཡིན་པ་ངས་ག་ཅི། ག་རེ། མིག་ཤེལ་ག་ཅི་ཁྱབ་བསྒྲགས་སྟོན་རྒྱུ་ག་ཅི་ཅིག་ཡོད། ངའི་POV་ག་ཅི་ང་ཚོ་པར་པོ་སི་བྱས་ག་ཅི་ཉི་མ་དེ་ག་ཅི་ང་རང་ག་ཅི་point of view་ག་ཅི་བི་ལོག་ཅིག་ཡོད་ར། འོ་འདི་ཨེ་ཌིཊ་བྱེད་འདི་ཚ་རོ་འདུག་ཡ། ད་ལྟ་ཏིས་ཏིས་ཏིས་བཏང་འོ་དོ་བེག་གྷ་རའུན་ཌི་མིའུ་ཟིག་ཁ་ཤས་ཤིག་བཏང་འོ་ར། ཨ་ནི་ཚར་རེད། ཡང་འདི་རྗེས་ལ་ཡང་གོང་གསལ་བ་ཅིག་བི་ལོག་ཨེ་ཌིཊ་བྱེད་འོ་རེད་ལ་ཡི་ཤོར་ཊི་ཊི་རིབ་འགྲོ་རྒྱུ་དེ་ཅི། ཨ་ཡོ་ཡ། ཨ་ནི་ད་ལྟ་བི་ཌིའོ་ཨེ་ཌིཊ་དང་གོང་གསལ་བ་ཅིག་ཨེ་ཌིཊ་ཚང་མ་ང་ནེག་སི་ཊི་ཅིག་གོང་གསལ་འགྲོ་དུས་འདི་རུ་ཆ་ཡོད་ཀྱི། ཞིབ་ཞོག་གུ་འགྲོ་ས་ཡིན་ས་རེད་ཡ། 32་ལ་སླེབས་ལབ་འདུག་ད་ནེག་སི་ཊི་དེ། ཊེན་ནང་འཛུལ་བ་ཞིག་གཏོང་མོ་ལ་ཉག་རེ་ཞིག་མི་འོང་མི་འདུག་ཨོ་མའི་གོཌ། ང་ཡ་བྲེལ་བ་ཕྱིན་ནས་སླེབས་རང་ད་ལྟ་ཧོར་དུ་མེད་དྲན་པ་ཚུད། སི་ཝེ་ཁྱེར་འགྲོ་ཡིན་ད་ཡ། སི་ཝེ་དྲན་པ་བརྗེད་ཤི་ད། སི་ཝེ་མེད་ར་ཁ་ལག་པོ་ཆེ་ཟ་ཐུབ་མི་འདུག་ཁོང་ཞིག་སི་ཊེ་ཤན་ནང་ལོགས་ལ་སན་སི་ཀི་རིན་ཨཕ་ཊར་སན་སི་ཀི་རིན་གྱི་ཆུ་བོ་སོང་ཙང་ཨེ་འདྲ་བ་ཚ་དེ་ཡོད་ར། ཏན་ཏན་རེད། གོང་གསལ་འགྲོ་ཡ་ལས་ཀ་འགྲོ་གོང་གསལ་འགྲོ། ང་this time ན་ང་དགོངས་པ་ཡོད་དམིགས་བསལ་རོ་ཞུས་མེད་ཡོད། དགོངས་པ་འདི་གཅིག་པོ་ཞུས་པ། 31་འདི་ལ་དང་32་ཕ་རང་ཡིན་ས་ར། འཇོག་ར་ཞིག་ང་ནམ་ཡིན་ཕ་དགུ་དེ་འོ་ར་30 31 31 32་ཕ་ཡིན་བསམ་བསྡད་ཡོད། ང་32་ལ་ས། པ་ལེཊ་ཕོམ་གཞན་པ་དེ་ལ་སྟབས་ཡང་ཧབ་ཏ་མེད་ཁྲི་པོ་སེ་ཡོད་ཤོ། སྟབས་ཡག་ཤོས། སྐར་མ་7་སྔོན་ལ་ང་ར་ཞིག་སླེབས་པ་དེ་བ་དི་ཁ་ལ་རེད། བུ་ལའི་ཆ་ས། ཁ་ཅན། ངས་རྒྱ་གར་སྐད་ཤེས་ཚ་ཆ་ས། ད་དེ་ཆེ། ད་སག་སེ་སི་ཊེ་ཤན་སླེབས། ནི་སྐར་མ་10་འགྲོ་གི་རེད་ཡ། ཟ་ཁང་དང་། ནི་ཟ་ཁང་སྒོ་ཕྱེ་ཡོད་ན་འགྲིག་ས། ཟ་ཁང་སྒོ་ཕྱེ་ཡོད་ན་ནི། ང་དེ་ཆུ་ཆ་ག་འགྲོ་ཉལ་ར་ཡ་རེད་ཤོ། གཟུགས་པོ་ང་ཐང་ཆད་དེ་ཚ་བ་ཡ་ཞུ། Oh my god, ཤིས་ད་ཉི་མ་ད་ད་ད། ཨོ་ལ་ལ། ཐང་ད་ཤི་ད། ཉི་ཚབ་སྐྱེས་རེད། Oh my god, བེ་ཤོ། ད་ལས་དེ་དེ་ཁ་ཆུ་སྐྱེ་ཚ་ཞིག་དོན་དུ་སྤེལ་རེད་ཤག་འདི་རེད་ཤག་དེ་མ་ཆུ་བ་ད་འཐུང་དེ། Oh my gosh. གོང་གསལ་ཤོར་ཊི་རིབ་ཕྱིན་ཅི་དེ་ཡོད་དེ་བཟོས་བཞག་ཨ་ཚ། ད་ལས་ཀ་ཚར་སོང་། ངས་ཅེ་ཅིག་བར་ཐི་ཌེ་ལ་ཤ་ཀ་ཡིན་ག་ཅི་ད་ཡིན་དེ་ཁྱིམ་དུ་ངའི་ཕོན་ལ་རྟག་པར་ཀ་ནེག་The next day. ཨོ་ད་ཡ་དབང་རྒྱལ་ག་ལ་རེད། སྦེལ་ཇམ་ནས་རེད། ང་ནས་ང་ལས་ས་ལས་ཀ་བྱེད་ས་ལ་ཧ་ལ་ང་ཡིན་སེང་ཕ་ལའིཊ་རེད། ང་ཁ་སང་འདི་ཉོས་ཏོ། གིཕ་ཊི་ར། ཧའི་ད་ཕེ་ཤ་ད་ན། མིག་བཙུམ། ད་ན། ད་ནོག་མན་ཊི་ག་བརྗོད་ན་མེད་ན་འགྲོ་རེད། ཁ་ད་ཀྱེ་ཀོ་ལེ། ཁ་ཡིན་ན་ཤུགས་ཤུགས་ཤིག་ན་ཚོ་ཕེ་ཤ་ཤི། Yummy. ཁྱོད་སྦེལ་ཇམ་ནས་ག་རེ་ཁྱེར། ས་ཡིན་གོང་སི་འདྲེར་ལོ་པེ་ཤ་ཡོད་མ་རེད་ལོ་ད་ག་སི་རེད་ད་ལོ། ཛོར། ཞུ་དེ། ཞིམ་པོ་དེ། ཞིམ་པོ་འདུག་ད་ག་རེ་བརྗོད་རེད། ནོག་མན་ཊི་བརྗོད་ན་མིན་ན་རེད་ད། ནོག་མན་ཊི་འདོད་ཀྱི་རེད། ཡ། ད་སྦེལ་ཇམ་ནི་ཤོར་ནི། ཉོམ་ནི་ལེ་ར་མོ་ཨེ་འདྲ་ཅི་ར། སེམས་པ་སྐྱིད་ཐེངས་ཅིག་པཱ་ལགས་ཀྱིས་ཁ་ལག་ཞིམ་པོ་ཞིམ་པོ་ཟིན་ཤག་ད། ཁ་ལག་ཡག་པོ། ཡ་ད་བི་ཌིའོ་ད་རིང་ང་ཞིག་ད་ག་རང་རེད། བའི། ཡ་ཡ་ནི་ནེག་སི་ཊི་བི་ཌིའོ་ཐུག་གོ་ནེག་སི་ཊི་བི་ཌིའོ། ལས་ཀྱང་ང་ཡིན་གོང་ཚད་ག་ལ་ཡོད་མི་ཁྱེད་ཚོ་ཧ་གོ་གི་རེད། ནི་ཀོ་མེན་ཊི་ནང་གེ་སི་ཞིག་གོང་ཚད་ག་བརྗོད་རེད་ལས་ཀྱང་། ཡང་ཁྲི་ལན་ཁྲི་ཀེ་བའི་བའི། པེག་ཆི་དེ་ཡ།